59ལོར་ད་ང་ཚོ་རྒྱ་གར་ལ་ཡོང་བ་རེད། སྐྱབས་བཅོལ་བ་དང་པོ་འདུག་ཆགས་པ་རེད། དེ་དུས་ཀྱི་མི་ཡོད་མེད། ལག་པ་རྐྱོང་དང་། ཨོ་ཡ། རྨོ་གཅིག་བྱས། རྨོ་གཉིས་བྱས། ཨོ་ཁེ། རྨོ་གསུམ་བྱས། ད་རང་སྤོ་རུ། ཨོ་ཡ། ཨོ། ཨོ་འགྲིག་ཤག་ཡ། རྒྱ་གར་ནང་ལ་སྐྱེས་པའི་གྲས་དེ་ལག་པ་རྐྱོང་། རྒྱ་གར་ལ་སྐྱེས་པ་དེ་རེད། ཨོ་ཧར། ཨོ་འགྲིག་སོང་། ཡ་ད་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་60ཙམ་ཞིག་ད་འགྲོ་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། ང་ཚོ་བཙན་བྱོལ་བ་རྒྱ་གར་སླེབས་ནས། ཨེ་ནི་གཞི་ནས་འཛམ་བུ་གླིང་འདི་སྒང་ལ་ཡ། ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས། ཅིག་མི་འདྲ་ཅིག་ཡོད་བསྡད་པ། དེ་ཡས་དེ་སྔ་ཨེ་ནི་ད། ཅིག་ཕྱི་རྒྱལ་མི་དེ་འདྲས་ཀྱིས་བླ་མ་ཡི་ཟིམ་ཟེར་མིང་བཏགས་ཤོག་རེད། ད་བར་སྐབས་དེ་ཚོ་ཕར་འགྱུར་བ་ཕྱིན་བྱས། བོད་ཀྱི་ནང་ཆོས་དེ། ནང་ཆོས་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ཡོང་དུས། དངོས་གནས་རང་ཚན་རིག་པ་ཚོས་དོ་སྣང་བྱེད་ཡ་ཅིག་དང་ཚན་རིག་པ་མཉམ་དུ་འགྲོ་ཐུབ་ཡ་ཅིག་གི་ད་ཆགས་བསྡད་ཡོད་རེད། ཚན་རིག་དང་མཐུན་པའི་གང་ལྟར་ཆོས་བརྒྱུད་ཅིག་ཆགས་བསྡད་པ་གསལ་པོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས། ཨེ་ནི་བོད་མི་རིགས་ལབ་དུས་དམིགས་བསལ་ཅིག་མི་འདྲ་ཅིག་ཡོད་བསྡད་པ་ཅིག་གིས། ད་ང་ཚོ་བཙན་བྱོལ་ལ་སླེབས་ནས་ཨེ་ནི་རིམ་པས་རིམ་པས་ཀྱིས་ད་འཛམ་བུ་གླིང་འདི་སྒང་ལ་བོད་ཟེར་ཡ་དེ་གི་ངོས་འཛིན་གསར་པ་ཅིག་ད་བྱུང་བསྡད་ཡོད་རེད། དེ་ཕལ་ཆེར་ང་ཚོའི་ད་བྱས་རྗེས་རེད། ཤེས་སོང་ང་། ང་ཚོ་བོད་མི་བཙན་བྱོལ་བ་དེའི་རིང་མང་པོ་གང་ཡོད་མ་རེད་དེ། ཡིན་ནའི་ཅིག་ད་བོད་མི་རིགས་ཅིག་སྐད་ཡིག་གི་རྩ་བ་བྱས་པའི་ཨེ་ནི་ཅིག་ཆོས་དང་རིག་གཞུང་ཟུར་ཟའི་ཅིག་ག་འདྲ་བྱེད་འདོད་པ། ཨེ་ནི་སྐད་དང་ཡི་གེ་དང་ཆ་ལུགས་དང་མང་པོ་ཅིག་གི་ཐོག་ནས་རྒྱ་དང་བོད་ཐ་དད་ཡིན་བསྡད་པ་དེའི་དེ་ད་རྣམ་པ་གསལ་པོ་ཞེ་པོ་ཅིག་འཛམ་བུ་གླིང་འདི་སྒང་ལ་མཐོང་བསྡད་ཡོད་རེད། དེ་དང་ཆབས་ཅིག་བོད་མི་རིགས་ལབ་དུས་དངོས་གནས་ཅིག་བཟང་པོ་ཡ་རབས་བྱེད་བསྡད་མཁན་ཅིག་ང་དེ་བ་ཕྱི་རྒྱལ་མི་དེ་འདྲ་མང་པོ་དང་ཐུག་བསྡད་ཀྱི་ཡོད་རེད། མང་པོ་དེ་འདྲ་ཟེར་མཁན་བྱུང་། དེ་རྡ་རམ་ས་ལ་ཅིག་གི་བདུན་ཕྲག་གཅིག་གཉིས་འདྲ་བསྡད་པའི་རིང་འདི་སྐྱིད་ཤོས་བྱུང་། ཅིག་བོད་པའི་དཀྱིལ་ལ་ཡར་དུ་འདྲིས་བསྡད་དུས་ཙ་ནས་ཅིག་བོད་པ་ཚོ་རང་བཞིན་གྱི་འཛུམ་ཤིག་ཤིག་རུ་བྱམས་བརྩེ་ལྡན་པ་ཅིག་མི་འདྲ་ཞིག་འདུག་ཟེར་མང་པོས་ཟེར་གྱི་འདུག་བ། ཡང་ཉེ་ཆར་ང་འདི་ཞིག་ཐུག་སོང་། རྒྱ་མི་ཅིག་རྒྱ་ནག་ནས་ཡོང་བསྡད་པ་ཅིག་གིས། ཁོས་འདི་འདྲ་ཟེར། ཐོག་མར་རྡ་རམ་ས་ལ་ཡོང་དུས་ཙ་ནས་འོ་ད་བོད་པའི་དཀྱིལ་ལ་འགྲོ་གི་ཡོད་རེད། ཅིག་རྣམ་འགྱུར་ག་རེ་བསྟན་འགྲོ་ཡོད་ན་བསམ་འདི་འདྲ་དྲན་བྱུང་ཟེར། འདིའི་སླད་ནི་ཉི་མ་བཅུ་གྲངས་ཕྱིན་མིན་འགྲོ། བོད་པ་འདི་འདི་ཞེ་པོ་ཅིག་གི་དཔེ་ཅིག་གྲོགས་པོའི་རྣམ་འགྱུར་ཡོད་བསྡད་པ་འཛུམ་ཤིག་ཤིག་ཡག་པོ་ཞེ་པོ་ཞིག་འདུག་ཅིག་ཁོ་རའི་བསམ་བློའི་ནང་ལ་ད་བོད་པའི་རྣམ་འགྱུར་སྡུག་ཅག་བསྟན་མི་ཡོང་ངམ་བསམ་དེ་འདྲ་དྲན་སོང་སྟེ། འོ་ད་དེ་འདྲ་ཁྱོན་ནས་མི་འདུག་ཞེ་པོ་ཅིག་དགའ་པོ་ཅིག་བྱས། ད་གང་ལྟར་བོད་མི་རིགས་ཟེར་དུས་ཙ་ནས་ཅིག་མི་འདྲ་ཅིག་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་རྒྱ་རིགས་ཀྱི་ནང་ནས་ཡིན་ནའི་ཅིག་གི་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་གི། ཁ་སང་དུ་བ་ང་ད་མདོ་སྨད་དུ་བ་ཅིག་ནས་ད་སློབ་གྲྭ་ཆེན་མོ་ཅིག་གི་ཕལ་ཆེར་ལན་གྲུ་སློབ་གྲྭ་ཆེན་མོ་ཡིན་ན་ཅིག་གི་གང་ལྟར་དགེ་རྒན་ཅིག་ཨ་མདོ་ཅིག་བོད་པ་ཅིག་ང་དེ་ཐུག་སོང་། འོ་བྱས། ཨེ་ནི་ཁོང་ཚོ་དེ་རྒྱ་ནག་ནང་གི་སློབ་གྲྭ་ཆེན་མོ་དེ་འདྲའི་ནང་ལོགས་ལ་ཡ། ཨེ་ནི་ད་རྒྱ་གར་ནས་ད་ང་ཚོས་དུ་བ་དེབ་དེ་འདྲ་བཟོས་བཞག་པ་དེ་ཚོའི་གྲས་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ཡ། ཁོ་དེབ་དེ་འདྲ་སླེབས་ཀྱི་ཡོད་པ་འདྲ་འདུག་ང་། ཨོ་དེ་འདྲ་ལ་ད་དོ་སྣང་བྱེད་མཁན་ཅིག་གི་སློབ་གྲྭ་ཆེན་མོའི་མཁས་དབང་དེ་འདྲ་གིས། ཨོ་བོད་ཀྱི་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཉམ་དུ་འགྲོ་མཁན་གྱི་ཆོས་ཤིག་རེད་ཤག་བྱས་ནས་དམིགས་བསལ་གྱི་དོ་སྣང་བྱེད་ཀྱི་ས། ཅེས་བོད་ཀྱི་ཆོས་ལ་ཡ་དོ་སྣང་རུ་ཞིག་སླེབས་ཡོང་དུས་ཙ་ནས་དེ་ཚོའི་གྲས་ཀྱི་ཁ་ཤས་ཡིན་ནི་བོད་ཡིག་བསླབ་ཡག་ལ་ཡ་འབད་རྩོལ་བྱེད་ཀྱི་འདུག་རྒྱ་མི་མཁས་དབང་དེ་འདྲ་དང་ཡུ་ནི་ཝར་སི་ཊི་པྲོ་ཕེ་སར་དེ་འདྲ་འོ་དེ་འདྲ་ཟེར་གྱི་འདུག་བྱས་ཙང་ད་བར་ང་ཚོ་བཙན་བྱོལ་བ་ཆགས་ནས་རང་གི་ལུང་པ་བྲལ་བྱས་ ཅིག་ང་ཚོ་ཅིག་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་མི་ཡུལ་ས་མཐའ་ལ་ཁྱབ་པ་ཟེར་བཟོ་འདྲ་ཅིག་ཡོད་རེད། རེད་དེ་ཡིན་ནའི་གང་ལྟར་ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་འཛམ་བུ་གླིང་འདི་སྒང་ལ་བོད་ཟེར་མཁན་དེ་ག་འདྲ་ཡིན་པ་དེ་གི་ད་ངོ་སྤྲོད་རུ་ཆ་ཚང་ཅིག་ང་ཚོ་བཙན་བྱོལ་དེ་གི་བྱེད་ཐུབ་པ་རེད། ཤེས་སོང་ང་། བྱས་ནས་ད་ང་ཚོ་དངོས་གནས་ཅིག་ཆོས་རྒྱལ་ཅིག་མེས་དབོན་རྣམ་གསུམ་གྱི་སྣེ་བཟུང་བ་ཅིག་གིས་བོད་ཀྱི་སྔོན་གྱི་ཆོས་རྒྱལ་ལོ་པཎ་འོ་འདི་གི་འདི་གི་གང་ལྟར་བོད་ཀྱི་རིག་གཞུང་མི་འདྲ་ཅིག་བོད་ཀྱི་ད་ཚུགས་ནས་ཡོད་བསྡད་པ་འདི་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་པ་ཅིག་ད་ཅིག་ངོས་འཛིན་གསར་པ་ཅིག་ད་ཡོང་ཐུབ་ཡག་ཅིག་བྱུང་བསྡད་ཡོད་རེད་སོང་ང་། ཆབ་སྲིད་ཐོག་ནས་བཤད་པ་ཡིན་ན་59ལོ་ལ་རྒྱ་མིས་དྲག་གནོན་བྱས་བྱས། ད་56ནས་ཟང་ཟིང་འདི་འགོ་ཚུགས་པ་རེད། 56 57 58 ཨ་ནི་རྒྱ་མིས་དྲག་གནོན་ཤུགས་ཆེ་རུ་ཆེ་རུ་ཕྱིན། ཨ་ནི་དྲག་གནོན་དེ་བོད་ས་ཁུལ་ཡོངས་རྫོགས་ལ་བོད་ཁྱབ་ནས་མཐའ་མ་59ལོ་ལ་ད་ལྷ་ས་ལ་ཡ་ད་ཟང་ཟིང་སོགས་ལ་ད་ངོ་རྒོལ་གྱི་རྣམ་པ་རུ་ཤུགས་ཆེན་པོ་ཞིག་ཐོན་བྱས། ད་རྒྱ་མིས་མཐའ་གཅིག་ཏུ་དྲག་གནོན་བྱེད་ཡ་རག་མ་གཏོགས་བསམ་བློ་གཞན་དག་ག་གེ་མེད་པ་བྱས། འདུག་བྱས་ནས་ཨེ་ནི་མཐའ་མ་དེ་བས་ན་ང་རའི་སྲོག་དེ་ད་ག་རུ་ཕྱིན་ཡོང་བསམ་པའི་བཟོ་འདྲ་ཅིག་དེའི་ཨ་འདྲ། 1959ཟླ་བ་3པའི་ཚེས་པ་10ལ་ལྷ་ས་ཟང་ཟིང་འདི་བྱུང་བ་རེད་པ་ད། བྱས་ནས་ཨེ་ནི། ཚེས་པ་10ནས་11 12 13 14 15 16 17བར་དུ་ད་ཉི་མ་ཁ་ཤས་དེའི་རིང་ལ་ཅིག་ངས་དེ་འབད་རྩོལ་ཤ་བྱས་པ་ཡིན། ཅིག་གི་ནུབ་གླིང་ག་ད་ཅིག་ལྷ་ས་མི་མང་གིས་མཚོན་པའི་གང་ལྟར་ཨེ་ནི་ཅིག་ཆུ་བཞི་སྒང་དྲུག་ཁུངས་བྱས་ནས་མི་མང་པོ་ཞེ་པོ་ཅིག་གིས་ནུབ་གླིང་ག་བི་གའི་འབྱོར་བ་བྱས། ད་དེ་དུས་56ནས་ཁམས་ལ་ཟང་ཟིང་བྱུང་། 57ལ་མདོ་སྨད་ལ་ཟང་ཟིང་བྱུང་། དེ་འདྲས་ཀྱི་རྐྱེན་པས་མདོ་སྟོད་སྨད་ནས་བོད་པ་མང་པོ་ཞིག་ལྷ་སར་འབྱོར་བསྡད་ཡོད་རེད། བྱས་ནས་ཨེ་ནི་ཟླ་བ་3པའི་ཚེས་པ་10ལ་ཡ་ང་དེ་རྒྱ་མིའི་ད་བཅིངས་འགྲོལ་དམག་མིའི་ད་དམག་སྒར་ལ་ཡ་བོད་ཀྱི་དངོས་གནས་བྱས་ན་ཟློས་གར་ཅིག་འཁྲབ་ཡ་བྱས། ཨེ་ནི་ང་དེ་འགྲོ་ཡ་དང་པོ་ནས་གཏན་འཁེལ་བ་རེད། ད་འདི་ཨེ་ནི་བོད་པ་ཚོས་ད་ཞེད་སྣང་བྱས། ཨའོ་ད་རྒྱལ་བ་རིན་པོ་ཆེ་བཅིངས་འགྲོལ་དམག་མིའི་སྨན་ཁང་ལ་བོད་ཀྱི་སྨན་ཁང་རུ་རེད། བཅིངས་འགྲོལ་དམག་མིའི་དམག་སྒར་ལ་ཡ་བོད་ཀྱི་སླེབས་ཚར་བའི་རྗེས་ལ་ག་རེ་བྱས་ཡོང་། དེ་དུས་མི་འདྲ་གཅིག་བྱུང་ཡོད་རེད། སྐུ་སྲུང་དམག་མི། སྐུ་སྲུང་མདའ་དཔོན་ཕུན་ཚོགས་བཀྲ་ཤིས་བྱས། ནམ་རྒྱུན་ང་ཕར་ཚུར་འགྲོ་དུས་སྐུ་སྲུང་དམག་མི་མཉམ་དུ་འགྲོ་གི་ཡོད་རེད་པ། བྱས་ཙང་། སྔོན་ལ་ཡ་ཉི་མ་གཅིག་གཉིས་ཀྱི་གོང་ལ་ཡ་མདའ་དཔོན་དེ་ནས་ཡ་ལམ་ཁ་དེར་ཕྱིན་ལྟ་ག་ཕྱིན་འདུག་ག་དེ་དུས་རྒྱ་མིས་འདི་གཟིགས་ས། ཕ་གི་འདི་ཕྱོགས་རེད། ཕ་གི་ཨ་ནི་ག་ཟེར་དགོས་འདུག་ཟམ་པ་ཕྱོགས་རེད། ཕ་གི་ཁྱེད་རང་ཚོ་ཁ་ཤས་དྲན་གྱི་ཡོད་འགྲོ། དེ་ནས་ཕར་རྩེ་ཕོ་བྲང་མདུན་དེ་ཟམ་པ་རུ་ཞིག་དེ་ནས་ཕར་ཚུར་ཟམ་པ་ཞིག་ཡོད་རེད་ད། འོ་ཟམ་པ་འདི་བརྒལ་ནས་སྐུ་སྲུང་དམག་མི་ཡོང་ཆོག་གི་མ་རེད། ནམ་རྒྱུན་དེ་འདྲ་སྐད་ཆ་ཡོད་མ་རེད། དེ་འདྲ་ཞིག་བྱུང་བ་རེད་ད། སྐུ་སྲུང་དམག་མི་མེ་མདའ་འཁྱེར་ཡོང་གི་ཡོད་རེད་པ། ད་ཟམ་པ་འདི་ཚུན་ཆད་ནས་ཨེ་ནི་འགན་ང་ཚོས་འཁྱེར་གྱི་རེད་རྒྱ་མི། ཨེ་ནི་སྐུ་སྲུང་བོད་པའི་སྐུ་སྲུང་ཡོང་ན་འགྲིག་གི་མ་རེད། ཟེར་འདི་མདའ་དཔོན་ཡ་མ་རུ་ཚ་འདི་ཤ་ག་ཡིན་ནའང་ཟེར་འདི་འདྲ་ཟེར་གི། འདི་གཅིག་བྱས། ཤེས་སོང་ང་། དེ་ནས་ཚེས་པ་གཉིས་གསུམ་བཞི། མ་ད་ཚེས་པ་10 11 12 13དུ་བ། ཨེ་ནི་དགོང་དག་རེ་ཞིག་རྒྱ་མི་དམག་མི། ཨེ་ནི་དེ་མཚོ་བོད་རླངས་འཁོར་འགྲོ་ལམ་ཟེར་ཡ་དེ་ནས་རྒྱ་མི་དམག་མི་དགོང་དག་རེ་ཞིག་བེད་དབོར་ཡ་བྱས། ཨེ་ནི་ཊྲག་རྒྱ་མི་དམག་མི་ཡོང་ཡ་དང་ཨེ་ནི་མེ་སྒྱོགས། འོ་དེ་ཡང་མང་པོ་ཞེ་པོ་ཅིག་དགོང་དག་རེ་ཞིག་བྱུང་བ་རེད། དེ་ང་ནུབ་གླིང་ག་ང་ཉལ་ས་ནས་དེ་མོ་ཊའི་སྐད་གོ་གི་ཞེ་པོ་ཅིག་འགྲོ་བསྡད་ཡ་བྱུང་སོང་། ཟེར་ན་རྒྱ་མིས་དམག་ཟོར་ཞེ་པོ་ཅིག་རྒྱག་གི་འདུག་དེ་ནས་རྩེ་ཕོ་བྲང་གི་མདུན་ཕ་གིའི་ཨ་ད་གྲིབ་ཚེ་མཆོག་གླིང་། ཁྱེད་ཚོ་ཁ་ཤས་ངོ་ཤེས་ཀྱི་རེད་པ། གྲིབ་ཚེ་མཆོག་གླིང་ཤེས་ཀྱི་མེད། ཨོ་ཀི་རྨོ་དེ་ཤེས་ཀྱི་མི་འདུག་ཨ་ད། ར་སྟོད་རེད་པས་སྟོད་པ་རེད་པས། ག་ནས་རེད། ག་གྲོ་མོ། གཞན་ལྷ་ས་ཁྲིད་དེ་རེད། དེ་ནི་ཞབས་འདྲེན་རེད་ད། གྲོ་མ་མོག་ཅིག་ལྷ་སའི་གནས་སྟངས་རེད། མ་གཞི་ནས་ནི་རྫོར་པོར་བྱུང་། གྲོ་མ་ག་ནས་རེད། ཨོ་རུ་པིན་སྒང་ང་དེ་འགྲོ་མྱོང་། ང་དུང་དཀར་དགོན་པ་ཟླ་བ་ཁ་ཤས་ཤིག་བསྡད་པ་རེད་པ། བྱས་ཨེ་ནི་ཚུར་དེ་ག་རེ་རུ་པིན་སྒང་ཟེར་གཅིག་བྱས། ཨེ་ནི་གི་ལིང་སྒང་ཟེར་གཅིག་བྱས། ང་དེ་དུས་ད་འཆམ་འཆམ་ཞེ་པོ་ཅིག་འགྲོ་གི་རེད་ད། རི་ལ་འཛེགས་ནས་ད། ད་ལྟ་གྲོ་མོ་དུང་དཀར་དགོན་པའི་རྒྱབ་རི་བརྗོད་པ་རེད་པ། འདི་ཤེས་ཀྱི་རེད་པ་ད། ཡ། ད་རྨོ་དེ་གྲོ་མོ་ཡིན་ཟེར་ལབ་པ་མ་གཏོགས་ངོ་ཐོག་བདེན་པ་ཡིན་མིན་ཐེ་ཚོམ་རེད་འདུག་བ། ག་བྱས་པ་ད། གང་ལྟར་ཉིན་རེ་བཞིན་དུ་བོད་ཀྱི་རྒྱ་མི་ཛ་དྲག་རུ་འདུག་གྲིབ་ཚེ་མཆོག་གླིང་ལ་ཡང་བོད་ཀྱི་མེ་སྒྱོགས་དམག་སྒར་ཅིག་རེད། དེ་རྩེ་ནས་ངས་མཐོང་གི་རེད། རྒྱང་ཤེལ་ནང་ནས་ངས་ལྟ་མྱོང་། བྱས་ནས་མེ་སྒྱོགས་དམག་སྒར་མེ་སྒྱོགས་དེ་རིགས་ནམ་རྒྱུན་དེ་དམག་སྦྱོང་རེ་བྱེད་པའི་ཁ་ཐུག་ལ་མ་གཏོགས་ཁ་ཕྱོགས་གཡོག་བཞག་འདུག་བ། ཁེབས་གཡོག་བཞག་འདུག་བ། ད་ཟླ་བ་གསུམ་པའི་ཚེས་པ་ཕལ་ཆེར་ལྔ་དྲུག་དེ་བ་ནས་དེ་མེ་སྒྱོགས་དམག་སྒར་གྱི་མེ་སྒྱོགས་དེ་རིགས་ཁེབས་བཤུས་བཞག་ས་དེ་རྩེ་ནས་དོ་སྣང་བྱུང་བ་རེད། ད་གང་ལྟར་རྒྱ་མིས་དྲག་གནོན་བྱས་ཡ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་དེ་དུས་ང་ཕོད་བརྒྱུད་ནས་རྒྱ་མི་ལྷ་སའི་རྒྱ་མི་དམག་དཔོན་ལ་ངས་དེ་འབྲེལ་བ་བྱེད་ཀྱི་ཡོད་རེད། ད་ལྷིང་འཇགས་ཡོང་ཡག་རུ་ཅིག་བྱས་ནས་ཨེ་ནི། ཉི་མ་གཅིག་ང་ཕོད་ཀྱི་ཕྱག་བྲིས་གཅིག་ནང་འདི་འདུག་དེ་དུས་ངས་ཐན་ཀོན་སན་ལྷ་ས་ལ་ཐན་ཀོན་སན་ལ་ཡང་ངས་ཡི་གེ་འདི་འདྲ་བྲིས་པ་རེད། ད་ལྷིང་འཇགས་པ་བྱེད་རོགས་བྱེད་ཟེར་ནས། བྱས་ནས་འོ་དེ་འདྲ་བྱས་པ་རེད། ད་གང་ལྟར་ང་ཕོད་ཀྱི་ཡི་གེ་རྗེས་མ་གཅིག་དེ་ད་མཇུག་ཤོས་དེ་རེད། དེ་ནང་ལ་ཡང་ཨེ་ནི་ང་ཕོད་ཀྱིས་འདི་བྲིས་ཤག་ནོར་བུ་གླིང་ག་ད་ཕོ་བྲང་དེ་འདྲའི་སྡེ་ཚན་སྡེ་ཚན་ཁག་ཁ་ཤས་ཡོད་པ་ཡིན་ཙང་། སྐུ་མདུན་བཞུགས་སའི་ཕོ་བྲང་དེ་འདུག་ས་བཀྲ་ཞིག་བྲིས་འདུག་རྟགས་ཤིག་རྒྱབ་རོགས་གྱིས། དེའི་ཉེན་ཁ་མ་ཡོང་བ་ཨེ་ནི་བྱེད་ཀྱི་ཡིན། ཟེར་ད་དེ་ཚོད་མི་ཐིག་པ་ཞིག་འདུག་ང་། ཉེན་ཁ་མ་ཡོང་ཡག་གི་དོན་དག་ཡིན་འགྲོ། ནག་ཐིག་འཁྲུགས་ནས་ད་དེ་འབེན་ལ་བཞག་ནས་དེ་གཏོར་ཡག་ཡིན་འགྲོ། ད་མ་ཤེས་པ་བཟོ་ཞིག་འདུག་ག་རེད་པ། རྒྱ་མིའི་གང་ལྟར་རྣམ་འགྱུར་54ལོར་ང་རྒྱ་ནག་ལ་ཕྱིན་པ་རེད། མའོ་ཙེ་ཏུང་མཉམ་དུ་འབྲེལ་བ་ཡག་པོ་ཞེ་དྲག་ཡོད། དེ་ནས་55ལོ་ལ་ཡ་ལྷ་ས་ཡར་སླེབས་པ་རེད། ངས་དེ་དུས་ད་རྒྱ་མི་དཔོན་པོ་ད་ལྷ་ས་དམག་ཁུལ་ཁང་གི་དམག་སྤྱི་རེད། མི་ཡག་པོ་ཞེ་པོ་ཅིག་ཀྲང་གོ་ཧྭ། བྱས་ང་མི་ནས་ཡར་པེ་ཅིན་ནས་ཡར་ལྷ་ས་ཡར་ལོག་ཡོང་གི་ཡོད་རེད། ཀྲང་གོ་ཧྭ་ལྷ་ས་ནས་པེ་ཅིན་མར་འགྲོ་གི་འདུག་ང་གཉིས་ད་དེ་ཀོང་ཀོའི་ནང་ལ་ཡར་ཐུག་སོང་། སྤོ་བོ་མར་ཡོང་གི་འདུག་ང་ཡར་ཡོང་གི་ཡོད་རེད། ངས་སྤོ་བོ་ལ་ཡར་འདི་ལབ་ཡིན། ན་ནིང་54ལོ་ལ་ང་འདི་ནས་མར་ཕྱིན་པའི་ཁ་ཐུག་ལ་སེམས་ལ་ཡ་ང་ཡོད། ཨ་ནི་ཞེད་སྣང་ཡོང་གི་ཡོད། ག་འདྲ་བྱེད་ཡོང་བསམ། ད་ད་རེས་མི་གི་པེ་ཅིན་ལ་ཡར་མའོ་ཙེ་ཏུང་ཐུག་ཚར་མང་པོ་སྐད་ཆ་བཤད་བྱས་ནི་ད་པའི་སེམས་ལ་པའི་ཚོད་རུ་པའི་ཆ་ཚང་ཐིག་ནས་པའི་གདེང་འཁེལ་བྱས་བྱས་པའི་སེམས་པའི་ག་ཟེར་རེད་ད་པའི་སྤྲོ་སྣང་ཅིག་ཡོད་པ་བྱས་བྱས་འདུག་སོ། སེམས་ལ་པའི་གདེང་འཁེལ་བྱས་ནས་ཡར་ཡོང་གི་ཡོད། ངས་ཀྲང་གོ་ཧྭ་ལབ་ཡིན། དེ་ཡིན་ཡིན་འདུག་ཟེར་ནས། དེ་འདྲ་བྱུང་བ་རེད། ད་དེ་ནས་56ལོ་ལ་ང་རྒྱ་གར་ལ་ཡོང་བ་རེད། 56ལོ་ལ་ཡ་རྒྱ་གར་ལ་འབྱོར་ནས་ཨེ་ནི་དེའི་ཟླ་བ་གཉིས་ཙམ་བསྡད་པ་ན་གཅིག་རེད། པཎ་ཆེན་ཞིག་ཡོད་རེད། ཨེ་ནི་དེ་དུས་ང་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པའི་མིང་ཡོད་རེད་པ། ད་བྱས་ཙང་ང་མཉམ་དུ་ལ་རྒྱ་མི་དཔོན་པོ་ཅིག་མཉམ་དུ་ཡོང་གི་རེད། རྒྱ་གར་ལ་ཕར་ཚུར་འགྲོ་དུས་ཙ་ནས། བྱས་ནས་ཨེ་ནི་དེ་དུས་ངས་གསུང་བཤད་ནང་ལ་གསུང་བཤད་མང་ཆེ་རྒྱ་གར་དང་བོད་ཀྱི་ད་སྔ་ནས་མར་བྱས་ནས་དམིགས་བསལ་གྱི་ད་འཕགས་བོད་ཀྱི་འབྲེལ་བ་དེ་འདྲས་ཀྱི་ཐོག་ལ་ངས་གཙོ་བོ་བཤད་པ་རེད། ཤེས་སོང་ང་། རྒྱ་དཀར་ནག་གི་འབྲེལ་བའི་སྐོར་ངས་ཤ་བཤད་ཀྱི་ཡོད་མ་རེད། པཎ་ཆེན་གྱི་གསུང་བཤད་ནང་ལ་རྒྱ་དཀར་ནག་གི་འབྲེལ་བའི་སྐོར་ལ་ཞིབ་ཞིབ་གནང་སོང་། ཨེ་ནི་རྒྱ་མི་ཡང་ད་ ཅིག་ཡོད། ཨ་ད་བོད་སྐད་བདེ་པོ་ཅིག་ཁོ་མཉམ་དུ་རྟག་པར་ཡོད་རེད། ཁོ་ཚོ་ཏོག་ཅིག་རྣམ་འགྱུར་དེ་ཏོག་ཙམ་མི་འདྲ་བཟོ་ཞིག་རྣམ་འགྱུར་ཞིག་བསྟན་ཡོང་གི། དེ་ནས་ང་ད་རྒྱ་གར་ལ་སྡོད་ད་བོད་ལ་ཕར་ལོག་སྐོར་ལ་སྐད་ཆ་མང་པོ་ཞིག་བྱུང་བ་རེད། མཐའ་མ་ནེ་རུས་ད་བོད་ལ་ཕར་ལོག་ན་ཡག་གི་རེད། ནེ་རུས་འདི་འདྲ་གནང་བ་ད་ཐུགས་ཁུར་ཞེ་པོ་བཞེས་པ་རེད། གྲོས་མཐུན་དོན་ཚན་17གྱི་ངོ་བཤུས་ཅིག་ནེ་རུ་ཁོ་རང་གི་ཕྱག་ལ་བསྣམས་བྱས། ཨེ་ནི་ང་ཐུག་ག་ཕེབས་བྱུང་། དེ་དུས་ལྡི་ལི་ཡང་ད་ཧའེ་དྲ་བཱད་ཧའུ་སི་ཞིག་འདུག་ང་དེ་བསྡད་ཡོད་རེད། བྱས་ནས་ཨེ་ནི་ནེ་རུ་དེ་ཕེབས་བྱས། ད་བོད་ལ་ཕར་ལོག་ན་ཡག་གི་རེད། བོད་ལ་ཕར་ཕྱིན་བྱས་གྲོས་མཐུན་དོན་ཚན་17གྱི་དོན་ཚན་འདི་དང་འདིའི་ཐོག་ནས་རྒྱ་མི་མཉམ་དུ་ལ་སྐད་བཤད་དགོས་རེད། ཅེས་ཕ་གིའི་ང་ཚོ་འཐབ་རྩོད་རུ་དེ་བོད་ནང་ནས་བྱེད་ཐུབ་ན་ཡག་གི་རེད། རྒྱ་གར་ལ་བསྡད་ནས་བཤད་དགོས་བྱུང་ན་དཀའ་ངལ་ཡོད་རེད། ང་ཚོས་བཤད་སོང་། དེ་ཚོ་ཆབ་སྲིད་ཅིག་བརྟག་དཔྱད་དེ་འདྲ་ཞིག་བྱས་པ་ཡིན། མཐའ་མའི་མདུན་རུ་དེ་ད་ཕར་ལོག་པ་རེད་པ། ཅེས་ཕར་ལོག་ནས་ཡིན་ང་རྣ་སྟོད་ལ་རྩེ་ལ་སླེབས་དུས་ཙ་ནས། ད་ལྟ་རྒྱ་མི་དམག་དཔོན་གཅིག་ཡོད། ཁོ་ནམ་རྒྱུན་ང་ཉེ་པོར་བྱོས། ཁོ་རྣ་སྟོད་ལ་རྩེ་ལ་ཐུག་དེ་ནས་ཕར་ཕྱིན་ནས་གྲོ་མོ་ནས་བྱས་ཨེ་ནི་རྒྱལ་རྩེ་བྱས། དེ་ནས་བྱས་ནས་ཨ་འདུག་ཟེར་ནས་ཕར་ལྷ་སར་སླེབས་པ་རེད། རྒྱ་མི་ཐུག་དུས་ཙ་ནས་རྒྱ་མིའི་རྣམ་འགྱུར་ཏོག་ཙམ་འགྱུར་ཤག་ཨ་ནི་གང་ལྟར་56ལོ་ལ་རྒྱ་གར་གནས་སྐོར་ནས་ཕར་57གྱི་ལོ་འགོ་དེ་ལྷ་སར་ཕར་སླེབས། ཨ་ནི་ཁམས་ཁུལ་ནས་ཟང་ཟིང་བྱས་ཏེ་ཨ་ནི་ཆབ་མདོ་ནས་ཡར་བྱས། ད་གང་ལྟར་ཨ་ནི་བོད་རང་སྐྱོང་ལྗོངས་ནང་ལ་ཨ་ནི་གཞི་ནས་ཟང་ཟིང་དེ་འགོ་ཚུགས་ཡོང་གི་ཡོད་རེད། ལྷོ་ཁ་ལ་ཡ་གྲི་གུ་ཐང་ལ་ཆུ་བཞི་སྒང་དྲུག་ཁོ་ཚོ་བཙུགས་ཡག་མཚོན་པའི་ཨེ་ནི་སྙེ་མོ་ལ་ཟང་ཟིང་དགའ་རབ་བྱས་པ་རེད། འོ་དེ་ཚོའི་གྲས་དེ་ད་བྱུང་ཨེ་ནི་ཁོ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཅིག་གི་ཐོག་ནས་རྒྱ་མིའི་རྣམ་འགྱུར་དེ་མཁྲེགས་རུ་མཁྲེགས་རུ་མཁྲེགས་རུ་འགྲོ་ཡག་ཅིག་ཆགས་སོང་། འདུག་ཟེར་ནས་ད་མཐའ་མ་ཨེ་ནི་ད་གི་ཟེར་དེ་རེད། 59འི་ཟླ་བ་3པའི་ཚེས་པ་10ལ་ཡ་ད་དཔེ་ཟང་ཟིང་ཆེན་པོ་ཞིག་བྱུང་། ཨེ་ད་ངས་ཅིག་ད་ག་ཚོད་ཡང་ཐབས་ཤེས་བྱས་པ་ཡིན་དུས་ད་ད་གི་ཟེར་དེ་རེད། མཐའ་མར་དེ་ཨེ་ནི་ཕ་གི་ད་མི་ཚང་མ་དཔེ་ད་འུ་རུ་ཐུག་རེད་འདུག་ག་ཨེ་ནི་56ནས་ཁམས་ལ་ཟང་ཟིང་བྱུང་བ། 57ལོ་ལ་མདོ་སྨད་ཁུལ་ལ་ཟང་ཟིང་བྱུང་བ། ཨེ་ནི་བླ་ཆེན་དཔོན་ཆེན་དེ་འདྲས་འཇུས། ཁ་ལག་ལ་སྐད་བཏང་འཇུས། ཟློས་གར་འཁྲབ་ཡུལ་འཁྲབ་སར་སྐད་བཏང་ཨེ་དེ་འདྲས་འཇུས། དེ་འདྲ་མང་པོ་བྱས་པ་རེད། དེ་འདྲས་ཀྱི་ཐོག་ནས་ཨེ་ནི་གང་ལྟར་བོད་པ་ཚོས་ད་དཔེ་དོགས་པ་ཞེ་པོ་ཞིག་བྱས། ད་ང་བོད་ཀྱི་རྒྱ་མི་དམག་སྒར་ཕྱིན་འགྲིག་གི་མི་འདུག་ད་འདུག་བྱས་ནས་ཨེ་ནི་ཚ་གྱང་རུ་ཐེབས་པ་རེད། ཤེས་སོང་ང་། འདུག་བྱས་ནས་ད་འོ་གང་ལྟར་ཚེས་པ་10བྱས། 11 12 13 14 15 16 ཨེ་ནི་ཚེས་པ་17རེད་ད། ད་ཡག་པོ་མི་འདུག་ཨེ་ནི་ང་བོད་གང་ལྟར་ཡི་གེ་དེ་ང་སྡོད་ས་དེ་རྟགས་བརྒྱབ་བྱས་བཞག་རོགས་གྱིས་ལབ་དུས་ཙ་ནས་ད་དེ་དངོས་གནས་སྲུང་སྐྱོབ་ཀྱི་དོན་དག་ཡིན་འགྲོ། འབེན་ལ་བཙུགས་འདི་གཏོར་ཡག་ཡིན་འགྲོ་མ་ཤེས་པ་བཟོ་ཞིག་འདུག་བ། བྱས་ཨེ་ནི་ཚེས་པ་17དགོང་དག་དེ་ཕ་ནས་ད་ཨེ་ནི་བྲོས་ཡོང་བ་རེད། ཕ་ནས་བྲོས་ཡོང་དུས་ཙ་ནས་ཚེས་པ་སྤྱི་ཚེས་17ལྷ་སའི་ཆུ་ཚོད་10པ་ལ་ཡ་ང་ནོར་གླིང་ནས་བྲོས་ཡོང་བ་རེད། དཔེ་གསང་བ་ཞེ་པོ་ཅིག་བྲོས་ཡོང་བ་རེད། ཤེས་སོང་ང་། ད་དེ་ནི་ཞིབ་ཏུ་བཤད་དགོས་ཀྱི་མི་འདུག་དེ་དུས་ད་སྲོག་མགོ་ཐོན་མི་ཡོང་ངས་ཐོན་ཨེ་ཡོང་མི་ཡོང་བསམ་པ་བྱས་བྱས། ང་དེ་ནོར་གླིང་ནས་ཐོན། ཨེ་ནི་ལྷ་སའི་ཡང་དེ་སྐྱིད་ཆུ་ཨེ་ནི་ལྐོག་ཏུ་ལྐོག་ཅིག་ཁོ་ཚོ་གྲ་སྒྲིག་བྱས་ཤག་དེ་བྱས་ནས་ཕར་ཐོན་འགྲོ་དུས་ད་ཕ་ནས་ཕར་འདུག་མ། ལྷ་སའི་གཙང་སྒོའི་ཕུ་ཕྱོགས་དེ་ནས་མར་ད་འགྲོ་དགོས་རེད། ལྷ་སའི་གཙང་སྒོའི་ཚུར་ཕྱོགས་དེ་རྒྱ་མི་དམག་སྒར་རེད། ཨེ་ནི་ང་ཚོ་རྟའི་སྒང་འདུག་སེ་འགྲོ་དུས་ཙ་ནས་ཕུག་ཐུང་གི་གཙང་སྒོའི་ཕུ་ཕྱོགས་དེ་རྒྱ་མི་དམག་སྒར་བྱས། རྒྱ་མི་ཨེ་ནི་ག་སོགས་དེ་ཀྲུང་ཇ་དམག་མི་དེ་འདྲས་ཡོད་དེ་བ་གསལ་པོ་ཞིག་མཐོང་གི། ད་ཐག་ཉེ་པོ་རེད་བ། ད་ཆུ་ཙོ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 ་སྐད་རྒྱབ་བཞིན་པ་དེ་གིས་མ་གཏོགས་གཞན་ང་ཚོ་དེ་ནས་ད་རྟའི་རྨིག་ལྕགས་ཀྱི་ཁྲོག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 ་ཟེར་ལབ་པ་དེ་གོ་གི་རེད་བ་ད། གཞི་ནས་ད་ག་འདྲ་བྱས་ཡོང་བསམ་པའི་དངངས་སྐྲག་རུ་བྱས་བྱས། ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་པ་རུ་བྱས་བྱས། ད་སང་ཉིན་གྱི་ཉི་མ་དེ་མཐོང་ཡོང་མི་ཡོང་བསམ་པ་དེ་འདྲ་ཅིག་ཐོག་ནས་ད་བུད་ཡོང་བ་རེད། དེ་ནས་རྒྱ་གར་གྱི་ས་མཚམས་སླེབས་པའི་ཁ་ཐུག་ལ་ད་ཡང་རྒྱ་གར་གྱིས་བཏང་ཡོང་མི་ཡོང་བསམ་པའི་ཡང་སེམས་ཁྲལ་ཅིག་བྱུང་། བྱས་ང་ཚོ་ད་གཞུང་ཞབས་ཁག་གཉིས། གཞུང་ཞབས་ལས་བྱེད་པ་དེ་འདྲ་ཁག་གཉིས་བཟོས་བྱས། གཅིག་ འབྲུག་གི་ས་མཚམས་ལ་བཏང་། གཅིག་རྒྱ་གར་གྱི་མོན་གྱི་ས་མཚམས་ལ་བཏང་བྱས། ད་རྒྱ་གར་རེ་ཅིག་ངོས་འཛིན་རུ་མ་བྱས་ངོས་ལེན་རུ་མ་བྱས་ན་ད་འབྲུག་རུ་འགྲོ་ཡག་གི་རྩིས་རུ་བྱས་བྱས་འདུག་ཕྱིན་པ་རེད། དེ་ནས་རྒྱ་གར་ས་མཚམས་ཕར་བཏང་བཞག་པའི་ཨ་ད་གཞུང་ཞབས་ཁོང་ཚོ་ཨེ་ནི་ཚུར་ལེན་ཆོག་བྱས་རྒྱ་གར་དེ་ཨང་གསར་བྱས་བསྡད་ཤག་ཏཱ་ལའི་བླ་མ་ཡོང་ཡག་ལ་ཡ་ཁོང་ཚོ་བའི་དགའ་བསུ་ཞུ་ཡག་ཨང་གསར་བྱས་འདུག་ཨ་འདུག་ལེན་ཆོག་ཨེ་ནི་ཁ་ཐུག་ལ་ཨེ་ནི་མོན་ལ་ཚུར་ཡོང་བ་རེད། དེ་ནས་རྒྱ་གར་ལ་ཡ་དང་པོ་མུ་སུ་རི་ལོ་གཅིག་བསྡད་པ་རེད། ད་འདིའི་ཁ་ཐུག་ལ་ད་ང་ཚོ་བོད་མི་བཙན་བྱོལ་བ་བོད་ནས་ཚུར་ཕལ་ཆེར་ཁྲི་བརྒྱད་ཟམ་པ་ཟིན་ཅིག་ད་འདུག་འབྱོར་རེད། ད་དེ་དུས་ལྷ་ས་ནས་ཛ་དྲག་བྱས་ནས་བོད་ཡོང་མཁན་ཨེ་ནི་གདན་ས་ཁག་ནས་དགེ་འདུན་པ་སྟོང་ཕྲག་ཁ་ཤས་ཤིག་རེད། ཨེ་ནི་ལྷོ་ཁ་ཁུལ་ནས་ད་ཆུ་བཞི་སྒང་དྲུག་དམག་དཔུང་གིས་མཚོན་པའི་ག་ད་ཨེ་ནི་ང་རང་ཚོའི་བོད་གཞུང་གི་དམག་མི་མང་པོ་ཅིག་ད་བོད་ཡོང་བྱས་འདུག་ས་རེད། ཟེར་ནས་སྙིང་རྗེ། ང་དེ་ད་ཕ་རི་ཡིན་པ་ཕ་རི་མ་རེད་ཁ་ས་རེད། ད་དྲན་གྱི་མི་འདུག་ད་ང་ཚོ་ད་རྒྱ་གར་ལ་ཚུར་ཡོང་ཡག་གི་ས་མཚམས་གཅིག་ལ་ཡ་ང་ཚོ་བོད་པའི་དམག་མི་དགའ་རོགས་ཅིག་དེ་ང་སྲུང་སྐྱོབ་བྱས་ཡོང་བ་རེད་པ། ཉི་མ་མཐའ་མར་དེ་མང་མང་ཟེར་དེ་བ་བརྒལ་ནས་མཚོ་སྣའི་གང་ས་ཅིག་སླེབས་བསྡད་པ་རེད། དེ་ནས་བོད་དམག་ཚོ་ད་ཁྱེད་རང་ཚོ་ཕར་ད་དེ་ནས་ཁྱེད་རང་ཚོ་ཡོང་དགོས་མ་རེད། དེ་སང་ཉིན་དེ་རྒྱ་གར་ས་མཚམས་སླེབས་དགོས་རེད། མང་མང་གི་རྡོ་རྗེ་ལ་ལག་བཀལ་ནས་བྱས་ནས། དེ་དུས་ང་རའི་སེམས་སྐྱོ་པོ་བྱུང་། སྙིང་རྗེ་དམག་མི་དེ་དེ་སྙིང་རྗེ། དཔེ་དེ་བློ་གཅིག་སེམས་གཅིག་ད་དཔེ་སེམས་ཐག་གཙང་བཅད་ཕར་ལོག་ནས་ད་རྒྱ་མི་ལ་འཛིང་ཡག་རུ་ཞིག་སྙིང་རྗེ། སྙིང་རྗེ། ཨེ་ན་འདུག་ཟེར་ནས་ཨེ་ད་སང་ཉིན་ས་མཚམས་ཕར་རྒྱ་གར་ས་མཚམས་ཚུར་འབྱོར། དེ་རྒྱ་གར་རེད་ད་སྣེ་ལེན་དགའ་བསུ་ཡག་པོ་ཞིག་ཞུས་རེད། བྱས་ད་འདིའི་གཞུག་གུ་ག་ད་ང་ཚོ་ཏཱ་ར་མི་ར་རུ་མང་པོ་ཅིག་ད་སྟོང་ཕྲག་ཁ་ཤས་ཤིག་ད་སྟོང་ཕྲག་ཁ་ཤས་ཚེག་མ་ད་ཕལ་ཆེར་ཁྲི་གཅིག་ཡས་མས་ཤིག་མེད་འགྲོ་དེ་འདྲ་ཞིག་ད་འདུག་སུ་འབྱོར། ད་ངས་འདི་ཡིད་མེད་ས་མ་རེད། དེ་དུས་ཚ་བ་གཞི་ནས་ལངས་ཡོད་པའི་ཁ་ཐུག་རེད། ཟླ་བ་བཞི་པའི་ནང་ལ་རེད་པ། བྱས་ད་ངས་འདི་ཡིད་དེ་གི་ས་སྲིད་སྲིབ་ཅིག་ལ་འགྲོ་ཡག་ད་དེ་འདྲ་གི་འགྲོ་ས་ཞིག་ཐབས་ཤེས་བྱས་ནས་ད་གཞན་དག་ངས་བཞག་གི་ཡོད་མ་རེད། ཨེ་ནི་ལམ་བཟོ་ལ་འགྲོ་ཡག་མ་གཏོགས་ཡོད་མ་རེད། ཨེ་ནི་ཅམ་པ་ལམ་བཟོ། ཀུ་ལུ་ལམ་བཟོ། ཨོ་ད་དེ་ཚོའི་གྲས་འདུག་བང་རུ་སྒྲིག་བྱས། དེ་དུས་ནི་ང་ཚོ་དྷ་རམ་ས་ལ་སླེབས་པ་ད་ག་དྷ་རམ་ས་ལ་རེད། མུ་སུ་རི་ལ་སླེབས་པ་ད་ག་ང་ཚོ་བཀའ་ཤག་གི་སྒྲིག་འཛུགས་འགྲོ་སྟངས་འདི་བསྒྱུར་བཅོས་བཏང་བ་ཡིན། ཤེས་སོང་ང་། དེ་སྔ་བཀའ་ཤག་ཟེར་སྤྱི་འདོམས་ཆགས་བསྡད་ཡོད་རེད། ད་བཀའ་བློན་སོ་སོ་སོས་ཤེས་རིག་དང་ཆོས་དོན་དང་དེ་འདྲ་གི་ནི་འགན་འཁྱེར་ཡག་ཅིག་གི་བཟོས་པ་ཡིན། དེ་ནས་ད་ལོ་གཅིག་བསྡད་ནས་ཨེ་ནི་དེ་དྷ་རམ་ས་ལ་དེ་ཚུར་འབྱོར་རེད། ཨེ་ནི་ཕལ་ཆེར་སྤྱི་ལོ་1960་ཐམ་པའི་ཕལ་ཆེར་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་མི་སྒེར་ཞིག་ཕྱིན། མི་ནས་ཨེ་ནི་ང་ཚོ་འཐུས་མི་མང་པོ་ཅིག་རུབ་རུབ་བྱས་ནས་འཛོམས་པ་རེད། འདུག་ཟེར་ནས་ད་ང་ཚོ་སྤྱི་འཐུས་བསྐོ་ཡག་དེ་དེ་ནས་འགོ་ཚུགས་པ་རེད། ཞེས་སོང་། ཟེར་ང་ཚོ་དམངས་གཙོའི་ལས་འགུལ་60་ཐམ་པའི་ལོ་འགོ་ནས་དམངས་གཙོའི་ལས་འགུལ་ད་འགོ་ཚུགས་པ་རེད། འདུག་བྱས་ནས་ཨེ་ད་ང་ཚོ་རྒྱ་གར་ལ་ད་ང་ད་བོད་མི་བཙན་བྱོལ་བ་ཡོད་པ་ཚོས་ད་གལ་ཆེ་ཤོས་ངན་ལ་ཤེས་ཡོན་སྐོར་དེ་དུས་ད་རིམ་པས་རིམ་པས་ཀྱི་སྟོད་ཁུལ་ནས་ཨེ་ནི་བོད་པ་མང་པོ་ཅིག་འདུག་སེ་ཡོང་བ་རེད། འོ་ད་དེ་ཁོ་ཚོ་ནི་ནང་མི་བྱས་སྤུ་གུ་བྱས་མང་པོ་ཅིག་ཡོང་བསྡད་ཡོད་རེད། འདི་དེ་ད་ན་གཞོན་པ་དེ་དེ་སློབ་སྦྱོང་སྐོར་དེ་རྐང་ནེ་རུའི་ཐུག་པོ་ཞེ་པོ་ཤེས་སོང་། ད་འདུག་ཟེར་ནས་ནི་སློབ་གྲྭ་དེ་དེ་བཙུགས་པ་རེད། སློབ་གྲྭ་དེ་རྒྱ་གར་སློབ་གྲྭ་ཁག་ནང་ལ་བོད་པའི་སྤུ་གུ་ཁ་ཤས་ཁ་ཤས་གཏོར་བྱས་བཏང་པ་ཡིན་ན་ཁ་བཀྲམ་བྱས་བཏང་པ་ཡིན་ན་ལས་སླ་པོ་ཞིག་རེད་པ། དེ་འགྲིག་གི་མ་རེད། ང་ཚོ་བོད་པའི་སློབ་གྲྭ་ཟུར་དུ་དགོས་ཡོད། བོད་སྐད་དང་བོད་ཡིག་བསླབ་ཡག་ཅིག་དགོས་འདུག་འདུག་ཟེར་ནས་ད་རྒྱ་གར་གཞུང་གིས་མོས་མཐུན་གནང་འདུག་ཟེར་ནས་ཨེ་ནི་སྐབས་དེ་ང་ཚོ་ད་བོད་པའི་སློབ་ཕྲུག་ཚོའི་ཆེད་དུ་སོ་སའི་ཊི་ཞིག་བཙུགས། དེའི་འགོ་ཁྲིད་དེ་ཆེར་མེན་དེ་རྒྱ་གར་ཤེས་རིག་བློན་ཆེན་ཤྲི་རི་མ་ལི་ཟེར་ཅིག་ཡོད། ཨེ་ནི་ཁོང་ལ་ཡ་དེ་དུས་ནེ་རུ་མཉམ་དུ་ཁ་ལག་རེ་བཟས་བྱས། ཤྲི་རི་མ་ལི་དེ་འདུག་ཨེ་ནི་ནེ་རུ་འདུག་ལས་བགོས་བསྐྱོན་སོང་། ད་ཁྱོད་རང་གི་དེ་བོད་པའི་སློབ་ཕྲུག་ཚོའི་ཤེས་ཡོན་ཐོག་ལ་ཡ་ཨེ་ནི་ཁྱོད་རང་དེ་བྱེད་དགོས་རེད། ཚོགས་པ་བཙུགས་འདུག་ཟེར་བ་རེད། ཨ་དེ་རིང་གནང་སོང་། ད་འདུག་ཟེར་ནས་ང་ཚོ་སློབ་གྲྭ་ཁག་བཙུགས་ཡ། ཨེ་ནི་གཞིས་ཆགས་ཁག་བཙུགས་ཡ། ཨེ་ནི་འདི་ནས་འགོ་སྟོད་ཆོས་སྒར་ད་དེ་དུས་ཚུགས་རྒྱུ་རེད། ཨེ་ནི་དགེ་འདུན་པ་ཅིག་གི་སྟོང་ཕྲག་ལྔ་ཙམ་ཞིག་ཡོད་རེད། ཧྲག་ཧྲག་ཅིག་ད་དེ་དུས་ལྕང་པ་ལམ་བཟོ་དང་དེ་བ་བསྡད་དེ་ཤག་ད་དེ་ཡིན་དེ་མུ་མཐུད་ནས་སློབ་གཉེར་རྒྱག་ཡ་ཅིག་དགོས་ཀྱི་འདུག་ཟེར་ནས་ཨེ་ནི་སྦག་ས་ཆོས་སྒར་ཟེར་དེ་ཚུགས་པ་རེད། དེ་ནས་ང་ཚོ་གཞིས་ཆགས་ཁག་དེ་དེ་ག་རོ་ཅིག་ཡོང་པའི་མཚམས་ལ་ཡ་ཨེ་ནི་སྦག་ས་ཆོས་སྒར་དེ་ང་ཚོ་གཞིས་ཆགས་ནང་ལོགས་ཚུར་སྤོ་ཐུབ་ན་ད་བརྟན་པ་ཡོང་ང་ཞེས་སྦག་ས་ཆོས་སྒར་ས་ཆ་དེའི་ཁུག་ཀྱོག་བྱས་ཨེ་ནི་ཅིག་ས་ཆའི་རིགས་དེ་ཚོ་གྲས་དེ་རྙིང་པ་དེ་འདྲ་སླེབས། ནད་པ་མང་པོ་ཞེ་པོ་ཅིག་ཆགས་སོང་། ཚ་བ་ཆེན་པོ་ཞེ་པོ་ཅིག་བྱས། ཨེ་ནི་གཞུག་གུ་མར་གཞིས་ཆགས་ལ་མར་ཚུགས་བྱས་ད་ཅིག་གདན་ས་སེ་འབྲས་དགེ་གསུམ་ཨེ་ནི་གིས་མཚོན་པའི་རིས་མེད་ཀྱི་ཆོས་སྒར་ཁག་དེ་དེ་ད་གཞིས་ཆགས་སོ་སོ་ནང་ལོགས་ལ་ཚུགས་བྱས་ད་ཡག་ཐག་ཆོད་ཟེར་བ་རེད། ཨེ་ནི་སློབ་གྲྭ་ཁག་དེ་དེ་ང་ཚོ་ཡག་ཐག་ཆོད་ཟེར་བ་རེད། ཨེ་ནི་གཞིས་ཆགས་ཁག་དེ་དེ་ད་ཡག་ཐག་ཆོད་ཟེར་བ་རེད། འདུག་བྱས་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ང་ཚོ་བཙན་བྱོལ་བ་བོད་ཀྱི་སྒྲིག་འཛུགས་རུ་ཆ་ཚང་ཞིག་ཆགས། ཨེ་ནི་དེ་ང་ཚོ་དབུས་གཞུང་གི་སྒྲིག་འཛུགས་བྱེད་འདོད་པ་དེ་སྤྱི་འཐུས་སྔོན་ལ་བསྐོ་ཡག་ད་དེ་ནས་རིམ་པས་རིམ་པས་ཀྱི་སྤྱི་ལོ་2001ནས་ད་དམངས་གཙོ་རང་བྱས་བྱས་ངས་ལས་འགན་འཁྱེར་མི་དགོས་བྱས། ཨ་ནི་མི་མང་གི་འོས་བསྡུ་བྱས་ནས་ཡར་སླེབས་བྱས་པའི་བཀའ་བློན་ཁྲི་པ། དེ་ནས་2011ནས་ཨ་ནི་སྲིད་སྐྱོང་། ད་འོས་བསྡུ་བྱས་ནས་ཡར་སླེབས་བསྡད་པ་ད་དེ་གི་འགན་ཆ་ཚང་འཁྱེར། ད་ངས་ཨ་ནི་ཆབ་སྲིད་ཀྱི་ལས་ཀ་བས་བཞག་བྱས་འདུག་ས་རེད། ད་ངས་ལས་འགན་འཁྱེར་ཡ་དེ་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་དེ་གི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ང་ཚོ་ཡོང་ཐུབ་ཡ། ཨ་ནི་བོད་ཀྱི་ཁོར་ཡུག་སྐོར། ད་དེ་བོད་གཅིག་པོའི་དོན་དག་མ་རེད། རྒྱ་ནག་དང་ཡང་འབྲེལ་བ་ཡོད་རེད། རྒྱ་གར་དང་འབྲེལ་བ་ཡོད་རེད། ད་བལ་ཡུལ་དང་ཨ་ནི་པ་ཀི་སི་ཐན་དང་འབྲེལ་བ་ཡོད་རེད། བྱས་ཙང་གི་བོད་ཀྱི་ཁོར་ཡུག་དེ་གཙང་མ་ཅིག་དགོས་ཀྱི་འདུག་འོ་ད་དེའི་ཐོག་ལ་ངས་ཁུར་ཅིག་བླངས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ད་ག་ད་ང་རང་ཚོ་ད་མི་སངས་རྒྱས་པའི་ཆོས་པ་ཞིག་རེད། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་པ། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་བོད་པ་གཅིག་པོ་བཤད་ཀྱི་མེད་ད། རེད་པ། རྒྱ་མི་ཕར་ཕུད་བྱས་ང་ཚོ་བོད་པ་གཅིག་པོ་ང་ཚོ་བཤད་ཀྱི་མེད་པ། སེམས་ཅན་ཐམས་ཅད་ཟེར་ན་རྒྱ་མིའི་མཐིལ་དེ་བར་པ་ད། རེད་པ། བྱས་ཙང་དེ་འདྲ་ཡིན་དུས། ང་ཚོས་ད་ཅིག་པའི་ཆབ་སྲིད་ཀྱི་པའི་འཐབ་རྩོད་པའི་ངར་པོར་བྱས་པ་ཡིན་ན་སེམས་ཅན་ཐམས་ཅད་རྒྱ་མི་མ་གཏོགས་པའོ་ཟེར་དགོས་ཡ་མཚམས་སླེབས་འདུག་པ། ས་དེ་འདྲ་ཡིན་དུས་ད་ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་ད་ཁ་ཡོད་ལག་ཡོད་ཀྱི་ད་ཅིག་སེམས་བསྐྱེད་བཟང་པོའི་ཐོག་ནས་ཨ་ནི་སོ་སོ་ཅིག་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་ཅིག་གི་བསམ་བློ་བཏང་པ་ཡིན་ན་ད། སེམས་ཅན་ཐམས་ཅད་ཟེར་ནས་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་པའི་མཐའ་ཡས་པ་ཅིག་ཡོད་རེད། དེའི་སྟེང་ནས་ང་ཚོ་བཤད་མཁན་མི་འདུག་བ། སྨོན་ལམ་རྒྱབ་བསྡད་ཡ་རེད་མ་གཏོགས་ག་གེ་འབྲེལ་བ་ཡོད་མ་རེད་པ། ད་འཛམ་བུ་གླིང་འདི་གཅིག་པོ་རེད། འཛམ་བུ་གླིང་འདི་གཅིག་པོ་གི་ནང་ལས་ད་སྲོག་ཆགས་ཁྱོན་ནས་པའི་གྲངས་ལས་འདས་པ་ཅིག་ཡོད་རེད། དེའི་དེ་བྱེད་མཁན་མི་འདུག་ག་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་མི་འདུག་ག་ས་ད་ད་ཅིག་ཕན་ཐོགས་རུ་ཕྲན་བུ་ཕྲན་བུ་བྱེད་ཡག་གི་རེ་བ་ཡོད་ས་དེ། མི་དུང་ཕྱུར་70ཡོད་འདུག་ད་དེ་དེ་ད་ང་ཚོ་ཁོ་སྐད་ཡིག་མི་འདྲ་རེད་དེ་སྐད་བཤད་ས་ཅིག་ཡོད་རེད་པ། ད་མིའི་ཀླད་པ་གཅིག་པ་རེད་པ། ད་ས་ད་ཅིག་དེའི་ཐོག་ལ་ཡང་ད་ངས་འདི་Global Responsibility ཟེར་ད་དེའི་ཐོག་ནས་བསམ་བློ་བཏང་བྱས་ད་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་ལ་ངེད་ལ་ཕན་ཐོགས་ཡོང་ཡག་རེད་ཅིག་རེད་པ། ད་དེ་འདྲའི་གི་ཐོག་ནས་ངས་ཅིག་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ག་ད་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་བསམ་གྱི་འདུག་ཨེ་ནི་བར་སྐབས་ནས་ངས་དེ་ད་ག་ད་ང་ཚོས་ཅིག་དེ་འདྲའི་གི་སྐད་ཆ་བཤད་ཡ་དང་བསམ་བློ་བཏང་ཡོད་བསྡད་པ་དེ་རྒྱ་གར་ནས་དར་བསྡད་པ་རེད་པ་ད། དེ་འདྲ་ཡིན་དུས་རྒྱ་གར་རང་གི་ད་རིག་གཞུང་ཆགས་བསྡད་དུས་དེ་རྒྱ་གར་ནང་ལ་ཅིག་བསྐྱར་གསོ་བྱེད་དགོས་ཀྱི། ཨོ་ད་དེ་ངས་དར་རྒྱས་སུ་ངས་དེ་འབད་རྩོལ་བྱེད་ཀྱི་ཡོད་རེད། ད་རྒྱ་གར་ནང་ལས་ཅིག་གཞི་ནས་ཅིག་ད་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་འདུག་སེ་རེད། བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བཅས་ཡོད་རེད། ཤེས་སོང་ང་། ང་ཚོ་དེ་ག་ཅིག་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐབས་ཁོ་ཡོད་མ་རེད། ད་དེའི་ནང་ནས་ནི་བུད་མེད་ཚོ་ཆ་བཞག་ན། ཁྱེད་རང་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་ཆོད་ཟེར་ཆོད་སྙིང་རྗེ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད། བུད་མེད་ཚོགས་པ་འགོ་སྟོད་ཅིག་བཙུགས། ཡང་བ་སང་ལགས་འདི་ཉམས་པ་རེད། ཨ་ནི་ད་འདི་བསྐྱར་གསོ་བྱེད་དགོས་རེད། ངས་འདུག་སེ་ལབ་བྱས། ད་ཨ་ནི་བུད་མེད་ཚོགས་པ་འདི་ཡ། གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་བུད་མེད་ཚོགས་པ་དེ་བྱས་ཡ་བསྐྱར་གསོ་བྱེད་ཡ་ཅིག་འདུག་ཟེར་ནས། ད་ཁྱེད་རང་ཚོ་དེ་དེ་ཡ་ཐག་གཅོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད། སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་ག། བུད་མེད་ཟེར་ཡ་དེ་ཁོ་རང་བ་ཡོ་ལོ་ཇི་ཀ་ལི་ཅིག་མི་གཞན་དག་གི་སྡུག་བསྔལ་ལ་ཡ་ཏོག་ཙམ་ཅིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད། དེ་བཤད་ཀྱི་འདུག་ག། Biologically female more sensitive about others' suffering དེ་བཤད་ཀྱི་འདུག་ག། དེའི་གློག་བརྙན་ཅིག་འདུག་བལྟས་ནས། མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གི་གློག་བརྙན་ཅིག་འདུག་བསྟན་ཡོང་དུས། དེ་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་བྱས་འདུག་ལྟ་དུས། ཨེ་ནི་སྙིང་གཡུག་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་བཟོད་པའི་ལུས་ལ་ཡ་ཅིག་མི་བཟོད་པའི་རྣམ་པ་རོ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་བཤད་ཀྱི་འདུག་ག། ས་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལོག་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག། ད་ལྟ་ཡོད་བསྡད་པའི་ཤེས་ཡོན་འདི་ཨེ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས། ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་དེ་ཚོ་དག་ལ་དོ་སྣང་གི་བྱེད་ཀྱི་མི་འདུག་ག། ད་འདི་ང་ཚོ་ཨེ་ནི་བསྐྱར་གསོ་དགོས་ཀྱི། ད་དེ་འདྲ་ཡིན་དུས་བྱམས་བརྩེ་བསྐྱར་གསོ་བྱེད་ཡ་ལ་ཡ་བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་བསྡད་པ་ཅིག། སྔོན་ལ་རིམ་པ་དང་པོ་དེ་སོ་སོའི་ཁྱིམ་ཚང་ནང་ལ་ཡ་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་བྱམས་བརྩེའི་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག། སྤུ་གུ་ལ་ཡ་ཅིག་བདག་མེད་བཞག་ཡ་བཟོ་འདྲ་ཅིག། སྤུ་གུ་ལ་ཡ་ཅིག་བོད་སྐད་ཅིག་ག་སོགས་རེད་པས། གདོང་ནག་པོ་བསྟན་ནས་བྱས་ཡ་བཟོ་འདྲ་དེ་འདྲའི་ག་ཚོད་ཐུབ་ཐུབ་མེད་པ་བྱས། དེ་ང་རའི་དཔེར་ན་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། ངའི་ཨ་མ་ལགས་ཞལ་རས་ནག་པོ་བསྟན་པ་ཁྱོན་ནས་ཧ་ལམ་མཐོང་མ་མྱོང་། ཞེ་པོ་ཅིག་འདིར་ད་བྱམས་པོ་ཞེ་པོ་ཅིག་གནང་གི་རེད། ཨ་མ་ལགས་ཁོ་རང་གི་སྤུ་གུ་ཙམ་མ་ཟད་པའི་དེ་བ་ཅིག་གི་གྲོང་པའི་སྤུ་གུ་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་ཨ་མ་ལགས་ཞེ་པོ་ཅིག་དཔེ་སྤྱན་ཆབ་བསིལ་བྱས་ནི་དེ་རོགས་བྱས། ང་ཚོ་གྲོང་གསེབ་རེད། གཞན་དག་གི་ཡོད་མ་རེད་དེ། ཅིག་ང་ཚོའི་ཐབ་ཚང་ནང་ལ་ཡོད་བསྡད་པའི་ཅིག་བག་ལེབ་དེ་འདྲ་ག་རེ་ཡོད་པ་དེ་དེ་ནི་གནང་བྱས། ཨ་མ་ལགས་ཞེ་དྲག་དེ་རེད། བྱམས་བརྩེ་ལྡན་པ་ཞིག་རེད། བྱས་ཙང་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་ལ་ཡ་བྱམས་བརྩེ་ཟེར་དེ་གི་སློབ་སྟོན་རུ་ཟེར་དགོས་རེད་པས། ངོ་སྤྲོད་བྱེད་དགོས་རེད་པས། དང་པོ་དེ་ངའི་ཨ་མ་ཡིན། རེད་དང་། ཕྱིས་སུ་མི་བླ་མ་དགེ་བའི་བཤེས་གཉེན་ཚོས་གསུང་གི་ཡོད་རེད། དཔེ་ཆའི་ཐོག་ནས་ཡོང་གི་ཡོད་རེད། དང་པོ་དང་པོ་ང་ཡ་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་པ་རེད། ད་ངའི་པཱ་ལགས་ཡང་རླུང་ལངས་པ་བཞག་ཡོད་རེད། ང་དགའ་གི་མེད། པཱ་ལགས་དེ་ཤ་བཞེས་བྱས་འདུག། ཨེ་ནི་པཱ་ལགས་ཨ་རག་ཡག་པོ་ཡོད་རེད། བྱས་ཙང་ཀ་ཚི་ལུ་འདུག། པཱ་ལགས་ཨ་རག་བྱུག་གི་རེད། ང་པཱ་ལགས་ཁྲིད་དེ་བསྡད་བྱས། ཨེ་ནི་པཱ་ལགས་ནས་ཤ་ཞིག་སྤྲད་རོགས་བྱས་ན་བསམ་ག་འདུག། ཁྱི་དེ་འདྲས་ཀྱི་དེ་བདག་པོའི་འཁྲིས་ལ་བསྡད་བྱས་ཅིག་ཁ་ལག་སྒུག་བསྡད་ཀྱི་རེད་པ། ང་པཱ་ལགས་ཁྲིད་དེ་བསྡད་བྱས་འདུག། ཨེ་ནི་འཛོམས་འཛོམས་ལ་ཡང་དགའ་པོ་རུ་བྱུང་ན་ངས་པཱ་ལགས་ཀྱི་ཨ་རག་ནས་ཉི་མ་གཅིག་འཐེན་པ་ཡིན། པཱ་ལགས་ཨ་རག་ནས་པཱ་ལགས་རླུང་ལངས་བྱས་ང་ཤུད་ང་ཉལ་བཅུག་པ། བྱས་ཙང་ཀ་ང་ལ་ཡ་བྱམས་བརྩེ་སློབ་སྟོན་དང་པོ་གནང་མཁན་དེ་ཨ་མ་ལགས་རེད་ད། བྱས་ཙང་ཀ་པཱ་ལགས་དང་ཨ་མ་ལགས་བྱས་ན། པཱ་ལགས་ང་ཉེས་རྡུང་འདྲ་ཏོག་ཏོག་བཏང་ཡོད་རེད། མ་གཞི་ད་ང་རང་ཚུགས་དྲག་མིན་འགྲོ་ད། ཅིག་ཉེས་རྡུང་ཏོག་བཏང་ཡོད་ཟེར་པཱ་ལགས་ཟེར་ལབ་དུས་ཡ་ཞེ་དྲག་དགའ་པོ་གི་མི་འདུག། ཨ་མ་ལགས་ལ་དངོས་གནས་དགའ་པོ་ཡོད། བྱས་ཙང་ཁྱེད་རང་ཚོ་དེ་རེད་ཨ་མ་བྱེད་མཁན་རེད་པ་ད། བྱས་ཙང་ཀ་སྤུ་གུ་ལ་ཡ་ཡིན་གཅིག་མིན་གཅིག་བྱམས་བརྩེ། ཁ་ནས་བཤད་ཤེས་པ་གི་ཞིག་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ་དེ་གལ་ཆེན་པོ་ཞིག་རེད་ཤག། ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་བྱམས་བརྩེ་བསྐྱངས་ནས་དེ་འདྲའི་གི་པའི་ཚོར་བ་ཤུགས་ཆེན་པོ་ཡོད་དེ་འགའ་ཞིག་ཨེ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱས་བྱས་ད་དེ་ཚོ་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་པ། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག། ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ད་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་གྲས་དེ་ད། ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་ཡང་དེ་ཡོང་གི་རེད་ས་དེ་འདྲ་ཡིན་དུས། ད་ཁྱེད་རང་ཚོ་ད་དེ་རིང་ད་བོད་མི་དེའི་ནང་ལོགས་ལ་ཡ་དགེ་རྒན་ལས་ཀ་བྱེད་མཁན་ག་ཚོད་ཡོད། སློབ་གྲྭ་ཁག་ཏུ་དགེ་རྒན་བྱེད་མཁན་ཁ་ཤས་ཡོད་པས། ཞེ་དྲག་མེད་པ་འདྲ། བོད་སྐད་གཅིག་འདུག་ཨོ་ཡ། ཁྱེད་ཚོ་མང་ཆེ་ཨ་ནི་ཅིག་profession ག་རེ་ག་རེ་བྱེད་དགོས་རེད། ག་རེ་ཡོད་རེད། ག་རེ་ཟ། ག་རེ་ཟ། ཚོང་། ཨོ། ཨོ་ཡ། ཀོ་མར་སི་རེད། ཀོ་མར་སི་རེད། ཨོ་འགྲིག་ཤག་ཡ། ད་ད་ག་རེད། ཨོ་འདི་ངས་ཁྱེད་རང་ཚོ་བཤད་སྙིང་འདོད་བྱུང་། ག་ད་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གིས་མི་དགོས་བཅད་ཡོད་རེད། ཚ་ཁ་སང་ཡང་ད་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་ཚོ་ཐུག་བྱས་དེ་དུས་ལབ་རྒྱུ་བྱུང་། ད་ང་ཚོ་མི་རབས་འདི་གིས་བོད་གངས་ཅན་གྱི་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་གྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདིས་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེ་གིས་ལས་བཟང་པོ་བསགས་ཡོད་རེད། ང་ཚོ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ཨ། དཔེར་ན་ང་རའི་ད་ག་རང་དྲན་གྱི་ཡོད། ང་ཨ་མདོའི་སྤུ་གུ་ཟི་ལིང་ཧུ་ནན་གྲོང་གསེབ་ཅིག་ནས་སྐྱེས་པའི་སྤུ་གུ་ཅིག་ད་རྒྱལ་བ་རིན་པོ་ཆེ་མིང་ག་ཚོད་རྒྱལ་བ་རིན་པོ་ཆེ་མིང་ཐོགས་ཡག་ཅིག་ཆགས་འདུག་ཟེར་ན། ད་ག་རང་མིན་ཆོས་རྒྱལ་གོང་མ་ཚོའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ས་ད་དེ་གིས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་རྗེས་སུ་བཟུང་ཡིན་བསམ་པ་ཅིག་ང་དཔེ་སྤོབས་པ་ཡོད། ཤེས་སོང་ང་། ས་ཁྱེད་རང་ཚོ་ཡི་དེ་དེ་བཞིན་རེད། དེ་ང་དང་མཉམ་དུ་ལ་ཡ་དཀའ་ལས་མཉམ་དུ་བརྒྱབ་པའི་གྲས་རེད། ཤེས་སོང་ང་། བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་ཡུལ་གཙོ་བོ་བོད་བསྟན་སྲིད་ཀྱི་དོན་དག་ལ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་མི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་བསགས་ཡོད་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལོག་བློ་བདེ་པོ་བྱས། ཧུར་ཐག་པ་ཐག་ཆོད་པར་ད། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་དེ་ཡིན་ཏེ། ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་བོད་ནང་གི་མི་དེ་ཡིན་ཏེ། ས་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེའི་མི་མང་གི་ཚབ་བྱེད་མཁན་སོགས་ཆགས་བསྡད་ཡོད་རེད། བོད་རྒྱ་ཆེའི་མི་མང་དེ་ཡིན་ཏེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་སོགས་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱས་པ་རེད་ལ། ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། གཞན་དག་ཡིན། ཨོ་ཡ། གཞན་དག་ཡིན་ཡ། ད་དེ་པར་སྐྱོང་ད། ཚོགས་ཁག་ཚོགས་ཁག